ད་ནང་བཞིན་འོས་བསྡུ་ལྷན་ཁང་ལ་ཡང་ངས་ཡིག་ཐོག་རང་ཕུལ་བཞག་རེད། གཞི་རྩའི་ནང་གཞུང་འབྲེལ་འཆར་གཞི་ཆ་ཚང་ཡིན་པས་ད་ས་གནས་ཁག་འགའ་ཤས་ཤིག་འགྲོ་དགོས་ཆགས་ས་རེད། དེ་སོང་ཙང་ཨ་ནི་འོས་བསྡུ་ལྷན་ཁང་ལ་ངས་སྙན་སེང་ཞུ་གི་ཡོད། འགྲོ་སོང་ཡིན་པ་ཡིན་ནའི་ད་ལན་གཞུང་འབྲེལ་ཐོག་ནས་བཏང་ཡ་མེད། གཞི་རྩའི་ནང་གཞུང་འབྲེལ་ཐོག་ནས་བཅར་དགོས་རེད་དེ་ཡོད་དེ་བཅར་གི་མེད། ཨ་ནི་ང་ད་ལན་སྒེར་གུང་སེང་ཡིན་ནའི་ཡང་སྒེར་གུང་རང་ཞུ་གི་ཡིན་ཅེས་བྱས་གུང་སེང་ཞུས་བཞག་ད་ང་ལོ་བཞི་ལྷག་ལས་ཀ་བྱས་ཚར་བ་རེད། ནམ་རྒྱུན་བཀའ་བློན་དང་སྲིད་སྐྱོང་ལ་ལོ་རེ་རེ་ལ་ཟླ་བ་རེ་རེ་གུང་སེང་ཡོད་རེད། དེ་ནས་ང་གུང་སེང་ག་ཚོད་ལྷག་འདུག་ཟེར་ལབ་པས་གུང་སེང་ཟླ་ཉི་མ་117་ལྷག་འདུག་ཟེར། ད་ལྟ་ཡིན་ནའི་འདི་སོང་ཙང་ང་ལོ་བཞི་ནང་ལ་གུང་སེང་འགྲོ་ཡ་མ་རག་ཡིན་པའི་ཐབས་ལ། ང་སྤོ་བོ་ཅིག་ག་རེ་ཡོད་ཟེར་ན་དེ་སྔ་2011་ལོ་བཀའ་བློན་ཁྲི་པ་ལངས་པའི་སྐབས་ལ་ཡིན་ནའི་ཡང་ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་རེད། བཀའ་ཟུར་བཀྲ་ཤིས་དབང་འདུས་ལགས་རེད། ང་ཚོ་གསུམ་འོས་མི་བྱས་ཏེ་ས་ཆ་ག་བ་ག་སར་ཕེབས་རེད། ཕེབས་པའི་སྐབས་ལ་བགྲོ་གླེང་ཐེངས་13་བྱས་རེད། ནས་ང་ཚོ་གསུམ་བར་ལ་ཚིག་གཅིག་སྡུག་པ་ཅིག་ཚིག་གཅིག་སྡུག་པ་བཤད་མྱོང་མེད། དུས་རྟག་ཏུ་གོང་ས་མཆོག་ནས་བཀའ་སློབ་གནང་གི་ཡོད་རེད། ང་ཚོ་མི་མང་ལ་མར་གདོང་གཏད་བྱས་ཕྲུ་གུ་ཚོ་ལ་ཡིན་པའི་ནས་གཞོན་སྐྱེས་སློབ་ཕྲུག་ཚོ་ལ་ནས་ཡ་རབས་བཟང་སྤྱོད་བྱེད་པར་བལྟ་ཞེས་བཤད་བསྡད་མཁན་ཅིག་གིས་ང་རང་ཚོ་ཡ་རབས་བཟང་སྤྱོད་མ་བྱས་པ་ཡིན་ན་ངས་ཏོག་ཙམ་མ་འོས་པ་རེད་བསམ། འདི་སོང་ཙང་ཨ་ནི། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནས་ཆེ་མཐོང་ལྡན་པའི་ཐོག་ནས་ང་སྲིད་སྐྱོང་ལས་ཁུངས་ནས་གནང་སོང་། ང་ཡིན་པ་ཡིན་ནའི་ཡང་ད་འཁྱོག་མ་འཁྱོག་བྱས་བྱས་ཨ་ནི་ཆེ་མཐོང་ལྡན་པ་ཐོག་ནས་བཞག་ཡོད། ཨ་ནི་ང་རང་ཡིན་ན་དགའ་སྤོབས་ཆེན་པོའི་ངོས་ནས་ད་ཁྱེད་རང་ལ་སྲིད་སྐྱོང་ལས་ཁུངས་རྩིས་སྤྲད་ཡོད་ད་ཞེས་བྱས་ང་བཤད་ཡག་གི་ང་རང་དམ་བཅའ་དང་མ་བཟོས་ནས་འབད་བརྩོན་དེ་བྱེད་འགྲོ་བསྡད་ཡོད། དེ་སོང་ཙང་བོད་མི་སུ་ཞིག་ཡིན་པ་ཡིན་ནའི་སྲིད་སྐྱོང་གནང་གི་ཡིན་ཞེས་ཕེབས་པ་ཡིན་ན་ང་ཚོ་བོད་མི་ཚང་མས་ཀྱི་བྱ་བ་ལམ་དུ་འགྲོ་བར་ཤོག་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞེས་བྱས་ང་རང་ཚོ་གི་རེ་བ་དང་སྨོན་འདུན་བྱེད་ཡ་གལ་ཆེན་པོ་རེད་ཞེས་བྱས་ཞུས་པ་ཡིན། ང་ད་ག་རང་ད་ལྟ་ཡིན་ནའི་ཡང་དཔལ་ལྡན་ཚོགས་གཙོ་ལ་ཡིན་ནའི་ཡང་ད་ག་རང་བསམ་གྱི་ཡོད་ཞེས་ཞུ་ཡ་ཡིན། དཔེར་ན། 2011་ལོར། སློབ་ཕྲུག་75%་ཡོད་མཁན། སློབ་ཕྲུག་127་བྱུང་། 2014་ལོར། འཛིན་གྲྭ་12་ཡིག་ཚད་བཏང་བྱས། རྒྱ་གར་རྒྱལ་ཡོངས་ནས་75%་ལྷག་ལོན་མཁན་སློབ་ཕྲུག་321་ཆགས། 75%་ལྷག་ལོན་མཁན་སློབ་ཕྲུག་443་ཆགས། དེ་སོང་ཙང་ཨ་ནི་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ད་ཤེས་ཡོན་ཡར་རྒྱས་འགྲོ་བའི་རྣམ་པ་འདུག་རེད་བ། ཨ་ནི་ང་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་ལས་བྱེད་ཡག་པོ་བྱས་ཤག་བྱས་ཤག་ཞེས་གསུངས་ཡོད་དུས་ང་སེམས་ནང་ནས་ད་2008་ལོར་གོང་ས་ཐུགས་ཕམ་པ་དེ་ད་རེས་ཏོག་ཙམ་ཐུགས་ལྷོད་ལྷོད་ཆགས་ཤག་ཐུགས་སྤྲོ་པོ་བྱུང་སོང་བསམ་བསམ་ཅིག་མཛད་དཀའ་ད་ཕར་བཞག་གོང་ས་མཆོག་ཐུགས་སྤྲོ་པོ་ཆགས་སོང་བསམ་བསམ་ཅིག་དེ་ཐོག་ནས་འགྲོ་སྟངས་འགྲོ་ལུགས་ད་ག་རེད། ཨ་ནི་ཨ་རི་ད་ག་རེད། ཕྱི་སྲིད་ཨ་རི་ལ་ཕྱི་སྲིད་བློན་ཆེན་ཇོན་ཁེ་རི་ཡོད་རེད། དེ་ནས་གནད་དོན་གལ་ཆེ་ས་ལ་ཐད་ཀར་སྲིད་འཛིན་ཨོ་བྷ་མ་གནང་གི་རེད། རྒྱ་གར་ལ་ཡིན་ད་ཡིན་ནའི་ཡང་ཕྱི་འབྲེལ་བཀའ་བློན་སུ་ཤ་མ་སྭ་རཱཇ་ཡོད་རེད། ཡིན་ནའི་ཡང་གནད་དོན་གལ་ཆེ་ས་པ་ཀི་སི་ཐན་ཡིན་པ་ཡིན་ན་ཐད་ཀར་སྲིད་བློན་ལས་ཁུངས་གནང་གི་འདུག་བ། བཀའ་མོལ་གནང་ག་སུ་ཕེབས་ཀྱི་འདུག National Security Advisor ཨ་ཇིད་དོ་བལ་ཕེབས་ཀྱི་འདུག་བ། པ་ཀི་སི་ཐན་དེ་དེ་འགྲོ་སྟངས་རང་རེད། ལུང་པ་སོ་སོ་སོ་གནད་དོན་གལ་ཆེ་ཡ་དེ་གས་ཐད་ཀར་སྲིད་འཛིན་དང་སྲིད་བློན་གནང་ཡ་ད་ག་ནང་བཞིན་སྲིད་སྐྱོང་གནང་བསྡད་པ་རེད་མ་གཏོགས་གཅིག་པའི་སྐུ་དབང་མ་སྤྲད་པ་དེ་འདྲས་མ་མཁྱེན་པ་རྩ་ནས་མ་རེད་ཞེས་བྱས་ངས་འདི་གཅིག་ཡང་རྣམ་པ་ཚོ་ལ་སྙན་སེང་ཞུས་ན་བསམ་སོང་། ཚེས་10་པ་གསོལ་ཇ་མཉམ་དུ་ཆོས་འཁོར་ཉིན་མོ་ཞལ་ལག་མཉམ་དུ་ཆོས་འཁོར་ཚོུད་གསུམ་དང་ཕྱེད་ཀ་མཉམ་དུ་ཆོས་འཁོར་དགོང་དག་ཆུ་ཚོད་5་པ་དྲུག་པ་བྱུང་ན་ཐུག་པ་ལྔ་པོ། མ་ཚད་ང་ཚོ་བཀའ་བློན་རྣམ་ཚོ་བང་སྒྲིག་བྱས་ཡོད་རེད་པ། ངས་མོག་མོག་ཡིན་ད། ཨ་འདི་འགའ་ཤས་ཀྱིས་ཅི་ཀེན་ཀ་རི་དང་ཉ་ཀ་རི་དང་སོགས་ལ་ཞལ་འདེབས་རྒྱག་མེད། ང་རང་ནང་ནས་ཧ་ལུ་བ་ཁུང་ཡོད་རེད་པ། བྱས་བྱས་འདི་ཡོང་དུས་ང་ཚང་མ་ཉིན་གུང་ཞལ་ལག་མཉམ་དུ་བྱས་གསོལ་ཇ་མཉམ་དུ་བྱས་ཉིན་གང་ཚོགས་འདུ་ཚོགས་པ་ནི་རང་བཞིན་གྱིས། མཉམ་འདུས་ཀྱི་འགན་འཁྱེར་བ་མ་ཟད་སྒེར་ཐོག་ནས་ཡིན་ནའི་འཆམ་ཐག་ཆོད་ཡོང་གི་རེད་བ་ད། ད་ངས་ད་ལྟ་དྲི་བ་དྲིས་ལན་གང་འདི་གང་འཐད་པ་གསུངས་པ་ཡིན་ན་ངས་འདི་ཁ་སོང་བས་གྲོས་ཚོགས་ལ་ཐུགས་ཕན་གསོས་པ་ག་འདྲས་བྱུང་སོང་ཁ་སང་ངས་མ་གཞི་Radio Free Asia ཁག་ལ་ཞུས་པ་ཡིན། ཁ་སང་སྔོན་མ་གྲོས་ཚོགས་ནས་ཚོགས་གཙོ་དགོངས་པ་ཞུ་བའི་སྐབས་ལ་ཡིན་ནའི་ཡང་རེད་བ། ད་གནས་ཚུལ་བྱུང་བ་རེད། གནས་ཚུལ་རྙིང་པ་ཞེ་དྲག་རེད། ཁུངས་སྐྱེལ་བྱེད་དགོས་ཁག་པོ་ཞེ་དྲག་རེད། ངས་ཚོགས་གཙོ་ད་དགོངས་པ་ཞུས་ནས་ཕེབས་པ་རེད་བ། དགོངས་ཞུས་ཕེབས་པའི་སྐབས་ལ་དེ་དུས་སྲིད་སྐྱོང་དང་བཀའ་ཤག་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་འགན་འཁྱེར་བའི་ཐོག་ནས་ཚོགས་གཙོ་ལ་བཅར་བྱས། ཚོགས་གཙོ་བཞུགས་རོགས་གནང་། རྒྱ་ཆེན་པོ་ནས་གཟིགས་རོགས་གནང་། གྲོས་ཚོགས་ཚུགས་དགོས་ཀྱི་འདུག་ཞུ་མཁན་འགན་འཁྱེར་ནས་འགྲོ་མཁན་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ང་ཚོ་ཚང་མ་བཅར་ཞིང་ཚོགས་གཙོ་ལ་ཞུས་ང་ཚོ་ཡིན། 2012ལོར་དུས་འཁོར་དབང་ཆེན་ཚར་བའི་གཞུག་ལ་གོ་སྒྲིག་ཚོགས་ཆུང་ནས་ལྷན་ཁང་མང་པོ་ཅིག་འབུམ་ 50 50 གནང་བའི་དེའི་གྲོས་ཚོགས་ལ་འདི་འདྲ་གནང་ཤག་དེ་མེད་པའི་ཚོགས་གཙོ་རང་ནས་སྒེར་ཐོག་ནས་དཔལ་འབྱོར་ཐབས་ཤེས་བྱས་པ་དེ་བྱུང་རག་མ་སོང་། དཔལ་འབྱོར་ཐབས་ཤེས་གནང་གི་ཡིན་གསུངས་སོང་། དེ་ནས་ཚོགས་གཙོ་སུ་ཡིན་ཙང་ང་རང་འགན་འཁྱེར་བའི་ཐོག་ནས་ཡིན་ཏེ་ཚོགས་གཙོ་གཅིག་གིས་ད་སྲིད་སྐྱོང་ལ་གསུངས་ཡོད་དུས་སྐབས་ལ་ཡིན་ཏེ་ཡིན་བསམ་བྱས་མཐུན་འགྱུར་ཆ་ཚང་སྦྱར་བྱས་ད་ལྟ་གྲོས་ཚོགས་ཁང་པ་འདི་རག་ཐག་ཆོད་རྒྱག་ཐུབ་ཡས་འདི་བཀའ་ཤག་ནས་དཔལ་འབྱོར་མཐུན་འགྱུར་སྦྱར་བའི་ཐོག་ནས་ད་གྲོས་ཚོགས་ཁང་པ་བརྒྱབ་བཞག་པ་ལ་གནང་། ང་ཚོ་བཀའ་ཤག་ནང་ཁུལ་གྱི་མཉམ་འབྲེལ་འགན་འཁྱེར་གྱིས་གྲོས་ཚོགས་དང་ཚོགས་གཙོ་ལ་ཡིན་པའི་ནས་ཐུགས་ཕན་གསོས་པ་ང་ཚོའི་ད་ལྟ་བར་དུ་ཕྱག་རོགས་ཞུས་ཏེ་དེ་ཚོར་ཐུགས་ཁྲལ་མ་གནང་རོགས་གནང་ཞེས་ཞུ་ཡ་གཅིག་ཡིན། ད་ལན་བཀའ་ཤག་འདི་ལ་ལས་བྱེད་ནང་ནས་ལས་བྱེད་གཅིག་གིས་ཡིག་ངག་གཉིས་ཀ་ཐོག་ནས་བློ་ཕམ་ཡོད། དགོངས་པ་ཞུ་གི་ཡིན་ཟེར་མེད་དོ་ཞེས་ཞུས་ཏེ། འདི་ནང་ནས་དགོངས་པ་ཞུ་མཁན་ཚོ་ཡིན་ནའི་ཡང་དགོངས་འགལ་མེད་པ་བྱས། བརྒྱ་ཆ་90ཨ་རི་དང་ཡུ་རོབ་ལ་བི་ཟ་རག་ནས་ཕེབས་འདུག་ད་ཨ་རི་དང་ཡུ་རོབ་ལ་བི་ཟ་རག་པ་ཡིན་ན་ཕ་མ་གིས་བཀག་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱིས་བཀག་འདུག་ཞེས་ཞུ་ཡ་ཡིན་མ་རེད། ད་ཡིན་ནའི་ང་རྒན་ཡོལ་འགྲོ་གི་མེད། བཀའ་ཤག་འདི་ཡི་འགོ་ཁྲིད་འོག་ལ་ང་ལས་ཀ་མུ་མཐུད་ནས་བྱེད་ཀྱི་ཡིན། ཟེར་དུས་སྐབས་ལ་ལས་བྱེད་རྒན་པ་དྲུང་ཆེ་འདི་དྲུང་ཆེ་འདི་གས་ཀྱི་བཀའ་ཤག་ལ་ཡིད་ཆེས་ཡོད་ཙང་ཞབས་ཕྱི་ཞུ་གི་ཟེར་གོ་རེད་ཡོད་མ་རེད། ང་སྐྲ་དཀར་པོ་ཆགས་ཡོད་དེ་སེམས་ཤུགས་རང་ཆགས་ཡོད། དེ་སོང་ཙང་ང་མུ་མཐུད་ཞབས་ཕྱི་ཞུ་གི་ཡིན། མིང་རྟགས་བཀོད་ཅིག་འདི་ན་ག་རེ་བཀོད་ཡོད་ཟེར་ན་ད་ངས་འདི་བཤད་ན་ལེན་པ་འདྲ་བོ་ཞིག་མི་འདུག་ད་ད་ཡང་ཁུངས་སྐྱེལ་བྱེད་དགོས་ཡོད་ཟེར་ངས་ཡིག་ཐོག་ཡིག་དེ་ན་ག་རེ་ཡོད་ཞུ་ཆོག་ཅིག་ཡིག་དེ་ན་ག་རེ་ཡོད་ཟེར་ན། བཀའ་ཤག་འདིའི་ཐོག་ནས་ལས་བྱེད་ལ་མཐུན་རྐྱེན་ཞེ་པོ་ཡག་པོ་སྦྱར་གྱི་འདུག་ཐུགས་རྗེ་གནང་། གཉིས་པ། ད་འདི་ཡང་ངས་དཔང་རྟགས་བྱས་བྱས་ད་འདི་ཕྱག་བྲིས་འདི་རྐང་འདི་འགན་འཁྱེར་མཁན་འདི་འདི་རེད། ཤེས་རིག་དྲུང་ཆེ་སྟོབས་རྒྱལ་ལགས། ད་ངས་མིང་ཞུས་བཞག་རེད། རྣམ་པ་ཚོ་ཨི་མེལ་ཕུལ་ན་ཞལ་པར་ཕུལ་ན་ཡིག་འདི་ན་ག་རེ་ག་རེ་ཡོད་བཀའ་འདྲི་གནང་ན་ད་རེད་ཟེར་གྱི་རེད། འདུག་བ་ལ། ལས་བྱེད་ཚང་མ་ལ་ཕོགས་སྤར་ཡ་ཡིན། ཚང་མ་ལ་སྤྱི་སྙོམས་བཟོ་ཡ་ཡིན། ཟེར་ན་འཛམ་གླིང་ནང་ཚང་མས་ཡིད་ཆེས་བྱེད་ས་མཐོང་བསྡད་ས་རོའི་ཊར་སི་ནང་ལ་ཨར་ཊི་ཀལ་རིང་པོ་ཞེ་པོ་ཞིག་རྩོམ། ཚེ་རིང་བླ་མ་ཁོ་རང་འདི་ནང་ལ་བཀོད་ཡོད་རེད་བ། ཁོ་རང་ལ་དྲི་བ་བཀོད་ཡོད་འདི། ད་འདི་ང་ཚོ་ག་ཅི་རེད། རྩོམ་འདི་གལ་ཆེན་པོ་ག་ཅི་བརྩི་དགོས་ཟེར་ན་རྩོམ་འདི་ནང་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཀློག་བོད་མི་མང་པོ་ཞིག་དོ་སྣང་བྱས་མི་འདུག་རྩོམ་འདི་ནང་ལ་དོལ་རྒྱལ་རྗེས་འབྲང་པ་ཚོ་རྒྱ་མིའི་གཞུང་གིས་བེད་སྤྱོད་བཏང་གི་ཡོད་རེད་ཟེར་ཁུངས་སྐྱེལ་ར་སྤྲོད་གསལ་པོ་ཞིག་ཐོན་ཡོད་འདུག་རྒྱ་མིའི་ILS དེ་ཡོད་ན་50མི་ཊར་ལས་འགོར་མ་རེད། དེ་སོང་ཙང་གནམ་གྲུ་ཐང་ཆེ་མང་ཙང་ILS མ་ཚད་ILS ཞུ་ཡིན་ཏེ་གནམ་གྲུ་ཐང་ཆུང་དྲགས་ཤག་ཟེར། ཡིན་ན་ཡང་རྒྱ་གར་གཞུང་ནས་DVRO ཟེར་མཁན་དེ་བཀའ་འཁྲོལ་གནང་སོང་ཞེས་ཞུ་ཡིན། འདིའི་ཐོག་ལ་གཏམ་བཟང་ཆེ་ཤོས་ཤིག་རྒྱ་གར་གཞུང་ཧ་ལས་པའི་བཀའ་དྲིན་ཆེན་པོ་ཞིག་ཕྱི་ཟླ་4པ་ནས་༸གོང་ས་མཆོག་ཆིབས་བསྒྱུར་ག་པར་གནང་བ་ཡིན་ན་ཡང་རྒྱ་གར་གཞུང་རང་ནས་སྐུ་སྲུང་ཅིག་ག་པར་༸གོང་ས་མཆོག་ཕེབས་པ་ཡིན་ན་ཡང་ཕྱི་རྒྱལ་ག་པར་ཕེབས་པ་ཡིན་ན་རྒྱ་གར་གཞུང་རང་ནས་སྐུ་སྲུང་ཅིག་བཏང་གནང་གི་ཡིན་ཞེས་བཀའ་འཁྲོལ་ཐོབ་ཚར་སོང་། དེ་ནས་ཡང་ང་ཚོས་2012ཀྱི་ཕྱི་ཟླ་11ལ་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཚང་མ་རྡ་རམ་ས་ལར་ཕེབས་རོགས་བྱེད་ཅེས་བྱས་ཉི་མ་གསུམ་ཚོགས་འདུ་ཚོགས། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་རྒྱ་མིས་འདུག་བལྟས་བསྡད་དུས་ཁང་ཨོ་ཆབ་སྲིད་སྐོར་གནང་ཚར་བའི་གཞུག་ལ་རྒྱ་གར་གྱི་རྒྱབ་སྐྱོར་ཚོགས་པ་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་བོད་པ་ཚང་མ་ད་ལྟ་ཡིན་ནའི་ཡང་བོད་མི་སྒྲིག་འཛུགས་བཞུགས་སྒར་རྡ་རམ་ས་ལ་ཡོད་བོད་མི་སྒྲིག་འཛུགས་རྒྱབ་སྐྱོར་འདུག་ཨ། རྡོག་རྩ་གཅིག་སྒྲིལ་རེད་འདུག་ཨ་ཞེས་ཏེ་བརྡ་ལན་གསལ་པོ་ཞིག་ས་པེ་ཅིང་ལ་བཏང་ཐུབ་ཡོད། ད་ག་ནང་བཞིན་བོད་ནས་བོད་མི་ཚོ་ཡིན་པ་ཡིན་ན་ཡང་། བན་དྷ་ར་སྒང་ཏོག་གཞིས་ཆགས་ཡོངས་རྫོགས་པར་ཡང་ག་རེ་ཟེར་ན་ང་རྡོག་རྩ་གཅིག་སྒྲིལ་བྱས་པ་ པ་ཡིན་ན་ང་བཀའ་བློན་ཁྲི་པ་ལ་ལས་ཀ་བསྡད་དེ་འགྲིག་མ་རེད། ཁྱེད་རང་ཚོ་འགན་འཁྲི་མཁན་ང་རེད་ད། ཁྱེད་རང་ཚོ་བདེ་སྡུག་ག་རེ་ཡོད། གནས་སྟངས་ག་རེ་ཡོད། ང་མི་ཐོག་གསར་པ་ཡིན་ཙང་མི་ཐོག་རྒན་པ་ཁྱེད་རང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ད་རིང་གདན་འདྲེན་ཡོད། ལག་པ་ཅིག་བཏང་ཐུགས་རྗེ་ཆེ་ཞུ་ཡ་ཅིག་ཨ་ཁོ་ཟེར་གི་འདུག་ད་མི་རྒན་གོག་ཅིག་རེད། ཁོ་ཁྱེད་རང་ངོ་ཡང་ཤེས་ཀྱི་མ་རེད། ག་ཅིག་ལག་པ་བཏང་བྱས་ང་རང་བློ་བདེ་ཡ་འདུག་ད་ང་རང་མི་རབས་གསར་པའི་ཚབ་བྱས་བྱས་མི་ཐོག་རྒན་པ་ཐུགས་རྗེ་ཆེ་ཞུ་ཡ་ཅིག་དེ་ག་ཟེར་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་འདུག་ད་ལ་ད་ཐུག་པ་འགྲོ་དགོས་མ་རེད་པས། ད་ལྟ་འགའ་ཤས་ཡོད་རེད། ལོ་20 30ཕྱག་ལས་གནང་ཡིན་ཟེར་བ་གཞིས་ཆགས་ཆ་ཚང་སྐོར་ར་རྒྱག་རྒྱུ་རེད་ད་དེ་འདྲས། དངོས་གནས་སློབ་གྲྭ་སྐོར་ར་རྒྱག་རྒྱུ་རེད། མི་ཐོག་རྒན་པ་དཀའ་ལས་བརྒྱབ་སྟེ་ཤེས་ཡོན་གཉིས་ལྡན་གཞོན་སྐྱེས་རྣམས་ཐོན་ཡོང་གི་འདུག་བསམ་བསམ་བྱས་ན་ཡང་སྐྱིད་པོ་ཞེ་པོ་ཞིག་འདུག་དེ་སོང་ཙང་ང་དེ་རིང་ཁྱེད་རང་ཁ་བཏགས་ཆོག་ཟེར། ཞེས་པའི་ཐོག་ནས། སྐུ་ལས་འདི་འདྲའི་ཞིག་བསྐྱོན། མི་ཚེ་ཧྲིལ་པོ་དེ་བོད་སྤྱི་པ་རྩ་དོན་དེ་མི་གནང་སྟེ། ད་དུང་བོད་པའི་སྤྱི་ཚོགས་ནང་རེ་གཉིས་ཅིག་དོལ་རྒྱལ་རྗེས་འབྲང་པ་བྱས། རེ་གཉིས་ཅིག་གོང་ས་མཆོག་ལ་མཚན་སྨད་ཞུ་བ་བྱས། བཀའ་དྲིན་འདི་འདྲས་ང་ཚོ་མགོ་འཁྲབ་འགྲོ་ཐུབ་ཡ། བོད་རྒྱལ་ཁབ་དང་བོད་རྩ་དོན་གྱི་རྒྱལ་སྤྱིའི་སྡིངས་ཆ་སླེབས་ཐུབ་ཁོང་གི་བཀའ་དྲིན་རེད། འདི་སོང་ཙང་ད། བཀའ་དྲིན་ཆེ་ནས་ང་ཚོ་གྲུབ་འབྲས་སྨིན་བཞག་པ་དེ་ལ་ལོ་གཅིག་ད་བཀའ་དྲིན་ཆེ་ཞེས་ཞུ་དགོས་ཀྱི་འདུག་དེ་སོང་ཙང་མ་གཞི་གྲངས་ཀ་དེ་སྙིང་རྗེ་པོ་ཡོད་རེད། 2014བཀའ་ཤག་སྐབས་14པ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་བཀའ་དྲིན་ཆེ་ཞེས་14ཚུད་པ་རེད། གནད་ཡོད་མི་སྣ་སྒུག་ཡོད་ཙང་ཆེད་དུ་མངགས་ནས་ཝ་ཤིང་ཊོན་ཌི་སི་བཅར། ནེན་སི་པེ་ལོ་སི་ཕེབས་རོགས་བྱོས། ཌའན་ཕ་ཡན་སི་ཊན་ཕེབས་རོགས་བྱོས། ཨོ་བྷ་མ་དམིགས་བསལ་སྐུ་ཚབ་ཕེབས་རོགས་བྱོས་ཟེར་བྱས་བྷེ་ནི་ཊི་ཇེ་ལེཊ་རང་ཕོ་བྲང་དཀར་པོ་བཏང་གནང་སོང་། དེ་ག་ཚང་མ་ཞལ་པར་ཕུལ་ས་ཕུལ། ང་རང་རང་སྒེར་བཅར་བྱས་ཐུགས་རྗེ་ཆེ་ཕེབས་རོགས་བྱེད་ཞུས་བྱས་ཏེ་ནིའུ་ཡོག་ལ་ཡོང་བ་ཡིན། དེ་འདྲ་བར་དངོས་གནས་ལ་ནིའུ་ཡོག་སྤྱི་མཐུན་ཚོགས་པ་རེད། མི་མང་ཚོ་ཡིན་པ་ཡིན་ན་ཡང་སྐུ་ལས་ཞེ་པོ་བསྐྱོན་ཞིང་རྒྱ་སྟོན་ཡིན་པ་ཡིན་ན་ཚ་རྒྱས་ཐག་ཆོད་གནང་སོང་། ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡ་འདི་ཡིན། ཁ་སང་ནས་ང་རང་ཚོ་དོན་གཅོད་ཡིན་ཟེར་དུས་ང་རང་ཚོ་ཁང་པ་ཡོད་པ་ཡིན་ན་ཅིག་སྤོབས་པ་དང་མི་འདུག་པས་ལ། ང་རང་ཚོ་དོན་གཅོད་ཡིན་ཟེར་དུས། ཨ་ནི་ཡིན་ང་གཉིས་ཀ་ཐོག་ནས་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་སོང་། དེ་ཚོ་ང་ཚོས་རྒྱབ་སྐྱོར་བྱས་པ་ཡིན། སྲིད་སྐྱོང་གིས་དེ་གང་ཡིན་ཟེར་གྱི་མེད། དེ་སོང་ཙང་ཐག་ཆད་དགོས་རེད་ཟེར་གྱི་འདུག་ཟེར། ང་ནི་ཚོགས་པ་དེ་ཚོ་ཕྱིན་གྱི་རྒྱབ་སྐྱོར་གནང་རོགས་གནང་ཞུས་ཤེས་ས་ཡོད་མ་རེད། བརྗོད་པ་རེད་པ། ང་ནི་སྲིད་སྐྱོང་ལས་ཁུངས་དེ་རེད། ང་དེ་འདྲ་བྱེད་ཤེས་ཀྱི་མི་འདུག་དེ་སོང་ཙང་ད་རྒྱབ་སྐྱོར་གནང་མཁན་མི་འདུག་ད་བྱས་ཙང་གང་ཡང་མེད་པ་ལའོ། 2016ལོ་ཏོག་ཙམ་དྲག་འདུག་རེད་བསམ། དེ་འདྲ་ཡག་རང་གནང་བ་ཞིག་རེད། ད་དེ་སོང་ཙང་ང་མི་མང་ཡིད་ཆེས་གཏོད་མཁན་ཞིག་རེད། མི་མང་རྒྱབ་སྐྱོར་ཡོད་ན་སྲིད་སྐྱོང་མུ་མཐུད་རྒྱབ་སྐྱོར་ཞུ་ཡ་རེད།